ཇོར་ཇི་ཡ་རུ་ཉེ་ཆར་གྲོས་ཚོགས་འོས་བསྡུ་འཚོགས་པའི་རྗེས་ལ་འོས་བསྡུའི་གྲུབ་འབྲས་རྩོད་གཞི་ཅན་ཆགས་པའི་རྗེས་སུ། གཟའ་ཟླ་བའི་དགོང་དྲོར་ཇོར་ཇི་ཡའི་གྲོས་ཚོགས་ཁང་གི་མདུན་དུ་མི་སྟོང་ཕྲག་མང་པོས་ངོ་རྒོལ་ལས་འགུལ་ཆེད་དུ་འཛོམས་ཡོད་པ་རེད། ཇོར་ཇི་ཡའི་རྒྱལ་ཁབ་ཀྱིས་ཉེ་ཆར་གཟའ་སྤེན་པའི་གྲོས་ཚོགས་འོས་བསྡུའི་ལམ་ནས། མ་འོངས་པར་ཨེ་ཤི་ཡ་དང་ཤར་ཡོ་རོབ་བར་དུ་ཆགས་པའི་ཇོར་ཇི་ཡའི་རྒྱལ་ཁབ་དེ་ཡོ་རོབ་མཐུན་ཚོགས་དང་ནུབ་ཕྱོགས་དང་འབྲེལ་བ་ཉེ་རུ་གཏང་རྒྱུ། ཡང་ན་ཨུ་རུ་སུ་དང་འབྲེལ་ལམ་ཉེ་རུ་གཏོང་མིན་གྱི་ཐག་གཅོད་དེ་བྱས་ཡོད་པ་རེད། ངོ་རྒོལ་མ་ལངས་པའི་སྔོན་ལ། རྒྱལ་ཁབ་ཀྱི་སྲིད་འཛིན་གྱི་འོས་བསྡུ་ལྷན་ཁང་དང་གཞུང་འཛིན་ཚོགས་པས་རྒྱལ་ཁ་སོན་རྒྱུའི་གྲུབ་འབྲས་ལ་ངོས་ལེན་གནང་མེད་པ་དང་། ངོ་རྒོལ་བྱེད་རྒྱུ་སྐུལ་མ་གནང་ཡོད་པ་རེད། སྲིད་འཛིན་གྱི་འོས་བསྡུའི་བརྒྱུད་རིམ་ནང་། གཞུང་འཛིན་ཚོགས་པས་ཨུ་རུ་སུའི་དམིགས་བསལ་ལས་དོན་གྱི་བྱེད་སྟངས་དང་འདྲ་པོ་བྱས་ཡོད། འོན་ཀྱང་ཨུ་རུ་སུས་ཐད་ཀར་རྫུན་བཟོ་བྱས་པར་བརྩིས་མེད་པ་རེད། That propaganda that was used before the elections was a clear duplicate, the same way as the ཁོང་ཚོས་འོས་བསྡུའི་རིང་ལ་ཨུ་རུ་སུ་ལ་ཕན་ཐོགས་ཡོང་ཆེད་ཁོང་ཚོའི་ཐབས་ལམ་འདྲ་བོ་བེད་སྤྱོད་བཏང་ནས་རྫུན་བཟོ་བྱས་ཡོད་པ་ངས་སྐྱོན་འཛུགས་ཞུ་གི་ཡོད། དེ་ཚོ་ཞེ་དྲག་རྙོག་འཛིང་ཆེན་པོ་དང་ཕྱོགས་མང་པོ་ནས་རྫུན་བཟོ་བྱས་ཡོད་རེད། དྲིལ་བསྒྲགས་བེད་སྤྱོད་བཏང་སྟངས་ནི་དཔེ་བཤུས་ཡིན་པ་གསལ་པོ་རེད་ཅེས་བརྗོད་འདུག་འོས་བསྡུར་ཟུར་ཉན་བྱེད་མཁན་གྱི་ཚོགས་པ་ཡིས་འགྲོ་སྟངས་རྡོག་རོལ་ཚབས་ཆེན་ཁག་ཅིག་ཕྱིན་ཡོད་པ་དེ་ཡིས་གྲུབ་འབྲས་ལ་གནོད་སྐྱོན་འགྲོ་སྲིད་ཅེས་བཤད་ཡོད། འོན་ཀྱང་ཁོང་ཚོས་འོས་བསྡུའི་གྲུབ་འབྲས་རྣམས་རྫུན་བཟོ་བྱས་པ་རེད་ཅེས་མཐའ་གཅིག་ཏུ་གསལ་པོ་བཟོས་མེད་པ་རེད། འོས་བསྡུའི་གྲུབ་འབྲས་ནང་ཇོར་ཇི་ཡའི་རེ་སྨོན་ཚོགས་པར་འོས་ཤོག་བརྒྱ་ཆ་54ཐོབ་ཡོད་པ་དེ་ནི་སྲིད་འཛིན་གྱིས་གསུངས་ན་རྫུན་བཟོ་བྱས་ཡོད་པ་དང་། སྲིད་འཛིན་གྱིས་ཁོང་ལ་དཔང་རྟགས་གང་ཡང་བསྟན་རྒྱུ་མེད། འོན་ཀྱང་ས་གནས་ཟུར་ཉན་པ་ཚོགས་པ་ཁག་མང་པོ་ནས་ཁོང་ལ་གནས་ཚུལ་འབྱོར་སོང་བ་དང་། རྒྱལ་སྤྱིའི་ཟུར་ཉན་པས་བརྒྱུད་རིམ་ཚང་མ་མཐོང་མེད་པ་དང་། ལས་དོན་གྱི་མཇུག་བསྡོམས་རྗེས་སུ་བརྒྱབ་རྒྱུ་རེད་ཅེས་གསུངས་འདུག Observing missions and the international observers. ཁོང་གིས་ད་དུང་གལ་སྲིད་འོས་བསྡུ་དྲང་པོ་དང་རང་དབང་ངང་ཚོགས་ཡོད་ན། གཞུང་འཛིན་ཚོགས་པར་འོས་ཤོག་བརྒྱ་ཆ་40ལྷག་དང་། ཡུ་རོབ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་རྣམས་ལ་འོས་ཤོག་བརྒྱ་ཆ་56ནས་57ཙམ་ཐོབ་ཡོད་རེད་ཅེས་གསུངས་འདུག་ཡུ་རོབ་མཉམ་འབྲེལ་གྱིས་ཇོར་ཇི་ཡའི་འོས་བསྡུའི་ནང་སྒྲིག་སྲོལ་རྡོག་རོལ་སོང་བའི་གནས་ཚུལ་ཐད་ལ་ཞིབ་འཇུག་བྱེད་དགོས་ཀྱི་རེད་ཅེས་གསུངས་འདུག That took place on Saturday. གཟའ་སྤེན་པར་ཇོར་ཇི་ཡ་རུ་གྲོས་ཚོགས་འོས་བསྡུའི་རྗེས་སུ་འགྱུར་བ་རྣམས་ལ་ང་ཚོས་དོ་སྣང་ཆེན་པོ་བྱེད་བཞིན་ཡོད། ཁ་སང་མཐོ་རིམ་སྐུ་ཚབ་དང་ཡུ་རོབ་ལྷན་ཚོགས་ཀྱིས་ཚོར་སྣང་དང་པོ་དེ་གནང་ཡོད་རེད། ཇོར་ཇི་ཡའི་དབུས་འོས་བསྡུ་ལྷན་ཁང་དང་འབྲེལ་ཡོད་ལས་ཁུངས་རྣམས་ཀྱིས་འོས་བསྡུ་ཚད་ལྡན་མི་བྱུང་བ་དང་སྐྱོན་འཛུགས་ཕོག་པའི་ཐད་ལ་ཞིབ་འཇུག་མགྱོགས་པོ་དང་ཕྱི་གསལ་ནང་གསལ་གཞན་གྱི་གནོན་ཤུགས་མེད་པའི་སྒོ་ནས་བྱེད་རྒྱུ་ཡུ་རོབ་མཉམ་འབྲེལ་གྱིས་རེ་བ་ཞུ་གི་ཡོད། ཚད་ལྡན་མ་བྱུང་བའི་གནད་དོན་རྣམས་གསལ་བཤད་དང་གཙང་མ་བཟོ་དགོས་ཀྱི་རེད་ཅེས་གསུངས་འདུག་གཟའ་མཇུག་གི་འོས་བསྡུའི་གྲུབ་འབྲས་ཐོན་ཡོད་པ་དེ་ནི་ནུབ་ཕྱོགས་ལ་དགའ་ཞེན་ཆེ་བའི་ཆབ་སྲིད་ཚོགས་པ་རྣམས་ལ་ཕམ་ཁ་བྱུང་ཡོད། ཨུ་རུ་སུ་དང་འབྲེལ་བ་ཉེ་པོ་འཛིན་མཁན་གྱི་གཞུང་འཛིན་ཆབ་སྲིད་ཚོགས་པར་རྒྱལ་ཁ་སོན་ཡོད་པ་རེད། ཡུ་རོབ་དང་འབྲེལ་བའི་OSCEཟེར་བ་ཡུ་རོབ་ནང་བདེ་འཇགས་དང་མཉམ་ལས་ཚོགས་པས་ཟུར་ཉན་བྱེད་པའི་སྐབས་ལ་ཁག་ཅིག་གིས་གཞན་གྱི་འོས་ཤོག་ཉོ་ཐབས་བྱས་པ། འོས་འཕེན་པར་སྡིགས་སྐུལ་བྱས་པ། འོས་སྒམ་ནང་འོས་ཤོག་མང་པོ་བརྫངས་པའི་གནས་ཚུལ་བྱུང་ཡོད་པ་ཐོ་འགོད་བྱས་ཡོད། འོན་ཀྱང་འོས་བསྡུ་དེ་དྲང་བདེན་བྱུང་མ་སོང་ཅེས་ཟུར་ཉན་ཚོགས་པས་མཇུག་བསྡོམས་བརྒྱབ་མེད་པ་རེད། གཟའ་ཉི་མར་འོས་ཤོག་བརྩིས་པའི་སྐབས་ལ་གཞུང་འཛིན་ཚོགས་པར་རྒྱལ་ཁ་སོན་རྒྱུ། འོས་གྲངས་ཐོག་ནས་བཤད་པའི་སྐབས་ལ། སྲིད་བློན་གྱིས་རང་ཉིད་ཀྱི་ཆབ་སྲིད་ཚོགས་པར་རྒྱལ་ཁ་སོན་པ་དང་ལེན་གནང་འདུག་འདི་ན་འདི་གཏན་འབེབས་བྱ་བའི་དང་ཨ་ཤ་ཀ་ར། རྒྱལ་ཁ་དེ་འདྲ་སོན་པ་ནི་ཧ་ལས་པ་དང་གསལ་པོ་ཡང་རེད། ཁོང་ཚོའི་ཁྲོད་ལ་འོས་བསྡུར་མགོ་སྐོར་བསླུ་བྲིད་བྱུང་བ་བཤད་མཁན་ཡོད། འོན་ཀྱང་གློག་ཀླད་བརྒྱུད་ནས་འོས་ཤོག་བླུགས་པའི་སྐབས་དང་སྔར་མེད་པའི་ཁོར་ཡུག་དེ་འདྲའི་ནང་ལ་ཁོང་ཚོའི་འབད་བརྩོན་ནི་ནུས་མེད་ཆགས་རྒྱུ་རེད་ཅེས་བརྗོད་འདུག་འོན་ཀྱང་ཁ་གཏད་ཚོགས་པས་འོས་བསྡུའི་གྲུབ་འབྲས་ལ་ངོས་ལེན་གནང་མེད་པ་རེད། ჩვენ ვართ განრისხებულები. གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།